ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་བོད་རྒྱལ་ལོ་2139། བོད་ཟླ་དང་པོའི་ཚེས་1་ཉིན་གྱི་ལས་རིམ་འདིའི་ནང་ལོགས་ལ་ཡ། རྣམ་པ་ཚང་མས་མཁྱེན་གསལ་ལྟར། ཨ་ནི་འདས་པའི་བོད་ནང་ལོགས་ཀྱི་གནས་སྟངས་ལ་ཡ་གཞིགས་པས་ད་ལོའི་ལོ་གསར་འདི་ཡང་ཨ་ནི་གཅིག་གི་མྱ་ངན་དང་མཆོད་འབུལ་གྱི་རྣམ་པའི་ཐོག་ནས་ཨ་ནི་ས་གནས་གང་ས་ལ་ཡ་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན། དེ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་མཛད་སྒོའི་ཐོག་ལ་ཡ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ལ་ཡ། གསུང་བཤད་རྣམ་རྒྱལ་གྲྭ་ཚང་གི་མཁན་ལས་ཟུར་གྱིས་དབུས་པའི་ཨ་ནི་ཆོག་གྲྭ་ཡོངས་ཀྱིས་དེ་རིང་མདོ་ཁམས་དབང་ཕྱུག་མའི་ཨ་ནི་ཚེས་གཏོར་གྱི་མཆོད་འབུལ་ལེགས་པར་གནང་བ་དང་། དེའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགའ་ལྡན་ཕོ་བྲང་གི་ཨ་ནི་སྐུ་མགྲོན་དམིགས་བསལ་ཆེད་མངགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་ཡང་བོད་མིའི་སྒྲིག་འཛུགས་ཀྱི་ཟུང་དྲུང་ཡན་གྱི་ལས་བྱེད་པ་རྣམ་པ་ལ་ཡ་མཇལ་ཁ་གནང་བྱས། དེ་རིང་གི་ཆོས་ཕྱོགས་ཀྱི་ལས་རིམ་དེ་དེ་ག་རང་ལ་ཡ་མཚམས་བཞག་གནང་ཡོད་པ་རེད། ཡིན་པ་ཡིན་ནའི་དེའི་རྗེས་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་ཟས་བཅད་སྨྱུང་གནས་ཀྱི་ལས་འགུལ་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡ་གནང་ཡོད་པ་རེད། ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་འདི་འདྲ་ཞིག་གི་སྐབས་འདི་ལ་ཡ་ཨ་ནི་ཅིག་གི་བོད་པའི་ལོ་གསར་སྲུང་བརྩི་ཞུ་བཞིན་པའི་དུས་ཚོད་འདི་ནང་ལོགས་ལ་ཡ་གཤམ་ལ་ཡ་བཀའ་བློན་ཁྲི་པ་མཆོག་དང་། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་གསུང་འཕྲིན་གནང་བ་ཞིག་གཤམ་ལ་ཡ་གཟིགས་འབུལ་ཞུ་གི་ཡིན། ལགས་རེད། བོད་ཀྱི་གནམ་ལོ་གསར་ལ་བཀའ་ཤག་ཚབ་ཞུས་ཏེ་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཞི་རྩའི་ཁ་སང་སྔོན་མ་ཕྱི་ཟླ་དང་པོའི་ཚེས་26་ཉིན་མོ་བཀའ་ཤག་ནས་འབོད་སྐུལ་ཞུས་པ་ལྟར། ད་ལན་ལོ་གསར་སྐབས་ལ་ཅིག་སྲོལ་རྒྱུན་དང་ཆོས་ཕྱོགས་རིགས་དེ་གནང་རོགས་གནང་། ཡིན་ནའི་ཅིག་དགའ་སྤྲོའི་རིགས་ཐུགས་སྤྲོ་བཏང་ཡ་བཟོ་འདྲ་བ་དེ་འདྲས་དམིགས་བསལ་མི་མང་སྤྱི་ཡོངས་ནས་མ་གནང་རོགས་གནང་། གང་ཟེར་ན་བོད་ལ་ཛ་དྲག་གི་གནས་ཚུལ་ཆགས་བསྡད་ཡོད་སྐོར་རེད། བོད་ནང་ལ་རང་སྲོག་མེ་ལ་ཕུལ་མཁན་གཙོས་པའི་རྒྱ་མི་དམག་མི་གིས་མེ་མདའ་རང་བརྒྱབ་བྱས་མི་འདས་གྲོངས་སོང་བ་མང་པོ་ཞིག་བྱས། ད་ག་ནང་བཞིན་བཙོན་ཁང་ནང་ལ་ཡོད་ཤག་ཉེས་རྡུང་ཟེར་མཁན་དང་། དེ་ནས་མང་པོ་ཡོད་ཡོང་དུས་སྐབས་ལ་ད་ད་ལན་ཛ་དྲག་དང་བློ་ཕམ་པའི་གནས་ཚུལ་ཆགས་བསྡད་ཡོད་དུས་སྐབས་ལ། འདི་ཐུགས་ལ་བཞག་པའི་ཐོག་ནས་ད་ལན་ལོ་གསར་སྐབས་ལ་ཚེས་པ་3། ཚེས་པ་8། ཚེས་པ་10། ཚེས་པ་15། འདི་གས་ལ་ད་ང་ཚོ་སྲོལ་རྒྱུན་ལམ་ལུགས་བྱས་བྱས་དགོན་སྡེ་ཁག་ལ་ཕེབས་བྱས་བསང་གསོལ་བཏང་ཡ་དང་ཨ་ནི་མཆོད་འབུལ་སྨོན་ལམ་བྱས་ཏེ་གང་མང་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ད་ལན་བོད་ནང་ཅིག་གོ་ཡ་བྱས་པ་ཡིན་ན་དམག་མི་ཕོན་ཆེ་བོ་ཞེ་པོ་ཅིག་བོད་ས་ཁུལ་ཁག་མང་པོ་ཅིག་ལ་ནི་བཏང་གི་ཡོད་པ་འདྲ། འགྲོ་ཡོང་དུས་སྐབས་ལ་ཨ་ནི་ཕྱི་རྒྱལ་མི་སྣ་ཡང་ཕེབས་ཡ་མེད་པ་བྱས། ད་ག་ནང་བཞིན་གསར་འགོད་པ་ཚོ་ཡང་ཕེབས་ཡ་མེད་པ་བྱས། ཨ་ནི་རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་ཡང་ཕེབས་ཡ་ལ་དམ་དྲག་བྱས་ཡོང་དུས་སྐབས་ལ་བོད་ནང་ལ་ག་རེ་འདྲ་བྱས་ཡོང་བསམ་བསམ་བྱས་བྱས་སེམས་འཚབ་ཆེན་པོ་ཞེ་དྲག་འདུག་འདི་གཞི་བཞག་པའི་ཐོག་ནས་ཨ་ནི་ལོ་གསར་པའི་སྐབས་ལ་ཨ་ནི་མཆོད་འབུལ་སྨོན་ལམ་གང་མང་གནང་རོགས་གནང་། ཨ་ནི་བོད་ཀྱི་ལ་ཡོད་པའི་གཞིས་ལུས་སྤུན་ཟླ་ཚོ་གིས་སྐུ་ལས་སྐྱོན་གྱི་ཡོད་པ་འདི་ཨ་ནི་མ་བརྗེད་པ་གནང་རོགས་གནང་། མ་བརྗེད་པ་གནང་གལ་རེད། རྒྱ་ནག་འགོ་ཁྲིད་ཚོ་ལ་ང་ཚོས་ད་ལྟ་བར་དུ་ཞུས་བསྡད་འདི་ཨ་ནི་གསལ་པོ་ཞེ་དྲག་རེད། བོད་འདི་བོད་མི་ཚོ་ལ་ཅིག་རང་དབང་ལྡན་པ་ཅིག་དགོས་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་འདི་ལམ་འགྲོ་གི་མེད་པ། བོད་ནང་ལ་བོད་རིགས་བོད་མི་ཚོ་གིས་ཁས་ལེན་གྱི་མེད་པ། འདི་སོང་ཙང་ཨ་ནི་ངོ་རྒོལ་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། མི་སུ་ཡིན་པ་ཡིན་ནའི་ཡང་རང་སྲོག་ཟེར་མཁན་དེ་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། གདམ་ག་ཡོད་པ་ཡིན་ན་མི་ཚེ་འདི་སྐྱེལ་དགོས་བསམ་བསམ་མ་གཏོགས་ཅིག་མི་ཚེ་འདི་མཚམས་བཞག་དགོས་བསམ་མཁན་ཕལ་ཆེར་ཡོད་མདོག་ཁ་པོ་མ་རེད་བསམ་གྱི་འདུག་འདི་ཡིན་དུས་བོད་མི་ཚོ་གིས་ད་ག་ནང་བཞིན་ཅིག་དགུང་ལོ་ཡིན་ནའི་ཡང་བགྲེས་གཞོན་མང་ཆེ་གཞོན་པ་ཆགས་ཀྱི་ཡོད་རེད། འདི་ནང་ནས་དགེ་འདུན་པ་ནང་ནས་ད་རང་སྲོག་མེ་ལ་ཕུལ་ཡོང་དུས་སྐབས་ལ་ད་ལྟའི་གནས་སྟངས་འོག་ལ་ཨ་ནི་སོ་སོ་སྲོག་དེ་བཅད་པ་དང་བསྡད་པ་བྱས་ན་ནི་ཁོ་བཅད་བཞག་ན་དྲག་ས་རེད་བསམ་བསམ་གྱི་འུ་ཐུག་པའི་གནས་ཚུལ་འདི་ཏིག་ཏིག་རྒྱ་ནག་གཞུང་ནང་དབུ་ཁྲིད་ཚོ་ལ་དངོས་གནས་བྱས་ན་ད་ལན་གསལ་པོ་རྟོགས་ཐུབ་དགོས་ཀྱི་ཡོད་རེད་བསམ་འདུག་འདི་སོང་ཙང་ནི་ཁོ་རང་ད་ལྟ་བར་དུ་མཁྲེགས་འཛིན་གྱི་སྲིད་བྱུས་འདི་ངོས་ལེན་བྱེད་ཀྱི་མེད་པ། འདི་གི་ བོད་མི་སྤྱི་ཡོངས་ལ་གནོད་སྐྱེལ་གྱི་ཡོད་པ་འདི་སོང་ཙང་སྲིད་བྱུས་འགྱུར་བ་བཏང་ཡ་བོད་མི་ཚོ་ལ་རང་དབང་གནང་ཡ་དེ་གལ་ཆེན་པོ་ཡིན་པ་དེ་ངེས་པར་ཐུགས་ལ་བཞག་གལ་ཆེན་པོ་ཞིག་རེད། མི་རིགས་དབྱེ་འབྱེད་གཞི་བཞག་པའི་ཐོག་ནས་སྲིད་བྱུས་ཟིན་པ་ཡིན་པ་ཡིན་ན་བོད་མི་གིས་ནམ་ཡང་ཁས་ལེན་གྱི་མ་རེད། གང་ཟེར་ན་རྒྱ་མིས་ཚོ་ལ་ནི་སྲིད་བྱུས་འཛིན་སྟངས་དང་ལག་ལེན་བསྟར་སྟངས། བོད་རིགས་ཚོ་ལ་སྲིད་བྱུས་འཛིན་སྟངས་ལག་ལེན་བསྟར་སྟངས་ཨ་ནི་རྦད་ཁོ་རང་དབྱེ་བ་ཕྱེ་བའི་ཐོག་ནས་གནང་བ་ཡིན་པ་ཡིན་ན་དྲང་པོ་མ་རེད། འདི་བོད་མི་ཚོ་ཁས་ལེན་གྱི་མ་རེད། ཁས་མ་ལེན་པའི་གི་རྐྱེན་ལ་བརྟེན་ནས་ཨ་ནི་བོད་ནང་ལ་ངོ་རྒོལ་བྱེད་མཁན་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་ཞུ་ཡིན། ད་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན། ང་ཚོ་བོད་པའི་ལོ་གསར་ལ་ཡ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་དགོས་ཡ་ཅིག་རེད། ཡིན་པ་ཡིན་ནའི་ད་ལྟའི་གི་བོད་ནང་ལ་ཛ་དྲག་གི་གནས་སྟངས་འདིའི་ཐོག་ནས་འཛིན་སྐྱོང་བཀའ་ཤག་ནས་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་རེད། དེ་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་བོད་མི་ལོ་གསར་གྱི་ཚེས་པ་1་ཉིན་མོ་དེ་ཨ་ནི་བོད་མི་ཚང་མ་ལོག་བྱུང་བ་ཡིན་ན་སྤྱི་འཐུས་ཀྱི་སྣེ་ཁྲིད་པའི་གི་ཨ་ནི་ཟས་བཅད་སྨྱུང་གནས་ཟེར་གྱི་ནས་རེད། ཟས་བཅད་ངོ་རྒོལ། བོད་ནང་ལོགས་ལ་ད་ལྟ་བོད་མི་ཚོ་སྡུག་སྦྱོང་མྱོང་བཞིན་པ་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདུག་སེ་སྤེལ་གྱི་ཡོད་རེད། ཨ་ནི་ཚང་མ་ལོག་ལ་ཡ་ད་ང་ཚོ་བཙན་བཀའ་བཏང་ནས་ཞུ་དགོས་རེད་ཟེར་ནས་ཞུ་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ལོ་གསར་ཚེས་པ་1་ཉིན་མོ་དེ་ཨ་ནི་ད་ལྟ་རྡ་རམ་ས་ལ་ལ་ཡ་སྤྱི་འཐུས་ཀྱི་སྣེ་ཁྲིད་པའི་གི་ཟས་བཅད་སྨྱུང་གནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་འཛམ་བུ་གླིང་ཕྱོགས་གང་ས་ལ་ཡ་བོད་པ་ཡོད་སའི་གི་ས་གནས་ཚང་མ་ལོག་ལ་དེ་སྲུང་བརྩི་ཞུ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་ང་ཚོ་འབོད་སྐུལ་འདུག་སེ་ཞུ་བསྡད་ཀྱི་ཡོད། ད་རིང་ང་ཚོ་ལོ་གསར་དེ་ཨ་ནི་ཅིག་ཆོས་ཕྱོགས་བྱ་བའི་རང་སྒང་ལ་ཡ་སྒྲུབ་དགོས་ཡ་དང་མི་མང་ཚོ་ངོས་ནས་ཡིན་པ་ཡིན་ནའི་ད་ལྟའི་བོད་ཀྱི་ཛ་དྲག་གི་གནས་སྟངས་གཞི་བཞག་ནས་ཚང་མ་ལོག་གི་བོད་མི་སྒྲིག་འཛུགས་ངོས་ནས་འགན་འཁྱེར་བྱས་ལས་འགུལ་སྤེལ་ཡག་ཐབས་ཤེས་གནང་བ་དེ་ལ་ཡ་མཉམ་ཞུགས་གནང་དགོས་དེ་གལ་ཆེན་པོ་རེད། ལོ་འདིའི་ནང་ལོགས་ལ་ཡ་འགྱུར་བ་མང་པོ་ཞིག་ཏན་ཏན་འགྲོ་སྲིད་པ་རེད་བསམ་བསམ་འདྲ་པོ་ཅིག་དྲན་བསྡད་ཀྱི་འདུག་ད་ལྟའི་བོད་ནང་ཛ་དྲག་གནས་སྟངས་འདྲ་པོ་ཕྱིན་པ་ཡིན་ན་ 2097 98 87 88 ད་ནང་བཞིན་2008་ཀྱི་གནས་སྟངས་ད་ལྟ་ཡིན་པ་ཡིན་ནའི། ད་ལྟའི་གནས་སྟངས་ཡིན་པ་ཡིན་ནའི་ད་ལོ་60་ལྷག་ཅིག་རྒྱ་ནག་བཙན་འོག་ལ་བསྡད་པའི་རྗེས་ལ་ནི་ང་ཚོ་ད་ཅིག་དཀའ་ངལ་ཆེན་པོ་ཅིག་གི་འོག་ལ་ལྷག་བསྡད་ཡ་དང་བོད་ནང་ལོགས་ནས་ཡོད་མཁན་གྱི་བོད་མི་ཚོའི་སྙིང་སྟོབས་དང་ལྷག་བསམ་དཔའ་མཛངས་ཆོད་སེམས་འདི་གའི་དེ་ཧང་སང་ཡ་ཅིག་ཡོད་བསྡད་པ་ད་ང་ཚོ་བཤད་མ་དགོས་རེད། ཨ་ནི་ཁོ་རང་ཚོའི་གི་ད་ལྟ་བར་དུ་བློས་བཏང་གནང་བཞག་པ་འདི་གའི་དེ་ཆུད་ཟོས་སུ་མི་འགྲོ་བ་བྱེད་དགོས་དེ་ང་ཚོ་བཙན་བྱོལ་ནང་ཡོད་མཁན་དེ་ཡོད་བསྡད་མཁན་གྱི་བོད་པ་ཚོའི་འགན་ཡིན་པའི་སོང་ཙང་ང་རང་ཚོ་ངོས་ནས་ཧུར་ཐག་པ་ཐག་བྱེད་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་འདས་གྲོངས་ཕྱིན་ཚར་བ་དེ་གའི་དེ་ལ་ང་ཚོ་བསྔོ་བ་སྨོན་ལམ་ཞུ་ཡ་མ་གཏོགས་ཅིག་གི་གང་ཡང་ཡོད་མ་རེད། ད་ད་ལྟའི་དུས་ཚོད་དེ་ལ་གནད་འགག་དེ་རང་ལུས་ཞུགས་འབུལ་བྱས་རྗེས་ཨ་ནི་ད་ལྟའི་ད་ཚབས་ཆེའི་གནས་སྟངས་ནང་ལྷག་བསྡད་པ་དེ་གའི་དེ་མྱུར་དུ་ཅིག་དྲག་བྱས་ཨ་ནི་ཅིག་བོད་སྤྱི་པའི་ཞབས་འདེགས་ཞུ་ཡ་ལ་ཡ་མུ་མཐུད་ཕྱག་ལས་གནང་ཡག་གི་རེ་བ་དང་། ཨ་ནི་འདས་གྲོངས་ཕྱིན་པའི་གི་ནང་མི་དང་སྤུན་མཆེད་ད་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚང་མ་ལོག་ལ་ཡ་གང་ལྟར་ད་ལྟ་རང་ལུས་ཞུགས་འབུལ་བྱེད་མཁན་ཚོ་ཡིན་པ་ཡིན་ནའི་རེད། རྒྱ་མིའི་མེ་མདའ་འོག་ནས་འདས་གྲོངས་ཕྱིན་པ་ཡིན་ནའི་རེད། ཚང་མ་ལོག་གི་བོད་སྤྱི་པའི་བསྟན་སྲིད་དང་ཨ་ནི་མི་རིགས་ཀྱི་ཆེད་དུ་བློས་བཏང་གནང་བ་རེད། འདི་ལ་ཡ་ཁྱེད་རང་ཚོ་ངོས་ནས་ཏན་ཏན་དགའ་སྤོབས་ཆེན་པོ་ཡོད་ཀྱི་རེད་ལ། ང་ཚོ་ཡིན་པ་ཡིན་ནའི་རྗེས་སུ་ཡི་རང་ག་དུས་ནས་ཞུ་བསྡད་ཡ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ཡ་ཁྱེད་རང་ཚང་མ་རྩ་བའི་མི་སོ་སོའི་ནང་མི་ནང་ནས་ད་ཅིག་དྲག་ཅིག་འདུག་བྱས་ནས་རང་ལུས་ཞུགས་འབུལ་བྱེད་དུས་ཙམ་པ་ལ་ཡ་ནང་ལ་ཡ་ཏན་ཏན་དཀའ་ངལ་སེམས་ནང་དཀའ་ངལ་ཡོད་རེད། དེ་ཡིན་པ་ཡིན་ནའི་ད་དེའི་ལས་འགུལ་ཚོ་སྤེལ་དགོས་ཡ་གི་བསམ་པ་དང་ཀུན་སློང་དེ་གའི་དེ་བོད་སྤྱི་པའི་དོན་དག་ཡིན་པའི་སོང་ཙང་ཨ་ནི་ཁོང་ཚོའི་གི་ཅིག་སྐྱེ་བ་ཕྱི་མ་ཚོ་ཡིན་པ་ཡིན་ནའི་ཨ་ནི་མི་ལུས་ལེན་ཡ་དང་མི་ལུས་དེའི་ནང་ནས་ཨ་ནི་བོད་པ་ཅིག་ལེན་ཡ་དང་ཨ་ནི་ཅིག་ཚེ་ད་འདི་ཙམ་མ་ཡིན་པའི་གི་ཚེ་ཕྱི་མ་ཕྱི་མ་ནས་ཡིན་པ་ཡིན་ནའི་ཨ་ནི་བོད་པའི་གི་ད་མི་རིགས་དང་བོད་པའི་གི་ཆེད་དུ་ཨ་ནི་ཅིག་མུ་མཐུད་ནས་ལས་ཀ་བྱེད་ཐུབ་ཡ་གི་རེ་སྨོན་ཞུ་གི་ཡོད། ཐུགས་རྗེ་གནང་། དེ་ནས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བླ་ཆེན་དབུ་འཛིན་རྣམ་པ་དང་ད་ག་ནང་བཞིན་སྐུ་ཚབ་རྣམ་པའི་ངོས་ནས་ཨ་ནི་རྒྱ་ཆེ་མང་ཚོགས་ལ་ཡ་བསྩལ་བའི་གསུང་འཕྲིན་ཞིག་གཤམ་ལ་ཡ་གཟིགས་རོགས་གནང་། ད་ལྟ་དེ་བརྙན་འཕྲིན་འཁོར་ཐག་དེ་བརྒྱུད་ནས་ ང་རང་ཚོ་བོད་གཞིས་བྱེས་གཉིས་སུ་བཞུགས་པའི་རང་རིགས་སྤུན་ཟླ་སེར་སྐྱ་མཆོག་དམན་ཚང་མ་ལོ་ལ་ཡ་ད་རིང་བོད་ཀྱི་ཨ་ནི་ཆུ་འབྲུག་གནམ་ལོ་གསར་བཞད་ཀྱི་ཡ་ཚང་མ་ལོ་ལ་ཡ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་ཡ་དང་། ཨ་ནི་ང་རང་ཚོ་ཚང་མ་ལོ་ད་ལོ་གསར་པ་འདིའི་ནང་ལ་ཡ་ཅིག་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ད་འདི་འདྲ་འདོད་ཀྱི་ཡོད་རེད། དེ་ཡིན་ནའི་ད་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་ཟེར་ཡ་དེ་ཨ་ནི་ད་ག་སེ་ཡོང་ང་རང་ཚོ་སྨོན་ལམ་བརྒྱབ་པ་གཅིག་པོ་གིས་ཡོང་ཐུབ་ཡ་ཡོད་མ་རེད། དེ་ག་འདྲ་ཟེར་ཡོང་དགོས་རེད་ཟེར་ལབ་པ་ཡིན་ན། དེ་རང་རང་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ལ་ཡ་ཨ་ནི་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། ང་རང་ཚོའི་བདེ་སྡུག་གི་གནས་ཚུལ་གང་བྱུང་པ་དེ་ཚང་མ་ལོ་རང་རང་གི་ལས་བཟང་ངན་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་ཡིན་དུས་ཅིག་ལས་བཟང་པོ་ཅིག་ལྷག་པའི་བསམ་པས་ཅིག་བྱམས་པ་དང་སྙིང་རྗེ་དང་ཨ་ནི་བཟོད་བསྲན་དང་ད་དེ་འདྲའི་གི་ཕ་གི་ཅིག་རྒྱུད་ལ་ཡང་ཕྱུག་པ་བྱས་བྱས་ཨ་ནི་གང་ལྟར་དེ་འདྲའི་གི་ཀུན་ནས་བསླངས་པའི་ཨ་ནི་ལས་ཀ་བྱས་པ་ཡིན་ན། ཨ་ནི་ཁོ་རང་རང་བཞིན་གྱིས་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ་དང་བདེ་སྐྱིད་ཟེར་ཡ་དེ་ཡོང་རྒྱུ་གཞི་གྲུབ་གྲུབ་པ་རེད། གང་ཡིན་ཟེར་ན་རྒྱུ་ཡོད་པ་ན་དེ་ལ་རྒྱུ་དེ་ལས་བྱུང་བའི་འབྲས་བུ་བདེ་བ་དེ་ཡོང་ཡ་ཡིན་པ་གཞི་གྲུབ་གྲུབ་པ་རེད། དེ་མིན་ང་རང་ཚོ་ག་འདྲས་ཀྱི་ཕ་གི་ད་ཅིག་ཡག་པོ་ཞིག་ཡོང་བ་ཤོག་བསམ་བསྡད་པ་ཡིན་ན་ཡང་ཁོ་རྒྱུ་མེད་ན་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙང་ནས་གནམ་ལོ་གསར་པ་འདིའི་ནང་ལ་ཡང་ཚང་མ་ལོག་གི་སྒོ་གསུམ་དགེ་བའི་ལས་ལ་སྦྱོར་ཡ་དང་། དེ་ལ་བརྟེན་ནས་དེ་ནི་ཅིག་ཁ་སང་རང་གཞན་ཚང་མ་ལོག་པའི་འཕྲལ་ཕུགས་འཕྲལ་ཡུན་ཀུན་ཏུ་ཕ་གི་ད་བདེ་ཞིང་ཕུན་སུམ་ཚོགས་པ་ཡོང་ཡག་གི་ཅིག་ཡོང་དུས་ཙང་ནས་དེ་དོན་ཚང་མ་ལོག་གི་གང་ཐུབ་ཐུབ་ཕ་གི་ཕྱག་ལེན་དུ་ཡང་བསྟར་ཐུབ་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་ལྟ་ཉེ་བའི་ཆར་ལ་ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་དཔེ་མ་སྲིད་པའི་ཕ་གི་ཛ་དྲག་པོ་དང་། ཨ་ནི་ཉམ་ཐག་པོ། ཡིད་སྐྱོ་པོ། ད་དེ་འདྲའི་གི་ཕ་གི་གནས་ཚུལ་བྱུང་བྱས་ཐུག་ཡོད་རེད། ཡིན་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་གས་དེ་ཁ་སོ་རེད། ང་རང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་ཡིན་ན་ཡང་ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་ཅིག་ཁ་སོ་རེད། གང་ཐུབ་ཐུབ་ཀྱི་ཕ་གི་ད་ཞུ་ཡ་དང་། ལྷག་དོན་ཨ་ནི་ད་མི་བསླུ་བ་དཀོན་མཆོག་གསུམ་ཡིན་དུས་ཙང་ནས་ཨ་ནི་དཀོན་མཆོག་ལ་ཕ་གི་ད་ཐུགས་རྗེ་བསྐུལ་བྱས་ནས། གང་ལྟར་ཅིག་གི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཐུགས་སྨོན་གནང་བ་ནང་བཞིན་ཅིག་གི་ཡོངས་ཐོབ་བྱམས་བརྩེའི་རྩ་བའི་དཔལ་ལ་འབྱོར་ཞེས་གསུངས་པ་ནང་བཞིན། རང་གཞན་ཚང་མ་ལོ་རང་གཞན་ཚང་མ་ལོ་ང་ཚོ་ཚང་མ་ལོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་སྐྱིད་འདོད་ཀྱི་ཡོད་མ་རེད། དེ་བདེ་སྐྱིད་འདོད་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོ་ཕ་གི་ད་སྡུག་བསྔལ་མེད་པ་ཅིག་དང་བདེ་སྐྱིད་ཡོང་ཡ་ཅིག་གི་ད་གསོལ་བ་སྨོན་ལམ་རྒྱབ་ཡ་དང་། ཨ་ནི་གང་ལྟར་ཡང་ད་ཅིག་གི་དེ་འདྲའི་གི་ཕ་གི་ད་ཛ་དྲག་གི་ཕ་གི་ལས་འགུལ་རྒྱ་ཆེན་པོ་བརྩམས་པའི་ཏན་ཏན་ཁྱོད་ཀྱི་ད་འབྲས་བུ་བཟང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙང་ནས་ཨ་ནི་དེ་གས་དེ་ད་འགྲུབ་ཡ་ལ་ཡ་ཨ་ནི་གང་གའི་ཕ་གི་ད་ལྟ་བར་དུ་ཡིན་ནའི་མི་ཚང་མ་ལོག་གི་གང་ཐུབ་ཐུབ་ཀྱི་གདུང་ཤུགས་ཆིག་སྒྲིལ་གྱི་ཐོག་ནས་གནང་ཡོད་རེད། ད་དུང་ཡིན་ན་ཡང་ད་མུ་མཐུད་བྱས་ང་རང་ཚོས་ཅིག་གཙོ་ཆེ་ཤོས་དེ་དཔེ་ལྷག་པའི་བསམ་པས་ཀུན་ནས་བསླངས་ཏེ་སོ་སོ་གཅིག་པོ་མ་ཡིན་པ་རང་གཞན་ཚང་མ་ལོག་སྐྱིད་པ་ཅིག་དང་ཡག་ག་ཅིག་ཡོང་ཡ་འདི་དགོས་ཡ་གལ་ཆེན་པོ་ཡིན་དུས་ཙང་ནས་དེ་འདྲ་ཞིག་ཡོང་ཡ་ལ་ཡ་གང་གས་ཕ་གི་ད་གང་ཐུབ་ཐུབ་ཀྱི་གཙོ་ཆེ་ཤོས་དེ་ལྷག་པའི་བསམ་པ་སྐྱེ་དགོས་ཡ་དེ་དཔེ་གལ་ཆེན་པོ། དེ་ལ་བརྟེན་ནས་ཨ་ནི་ཅིག་གྲོངས་མཁན་ཚོ་ཡིན་ན་ཡང་དངོས་གནས་དྲང་གནས་ཕ་གི་ཁ་སོ་རེད། ད་ཅིག་གི་ངན་སོང་དང་བར་དོའི་སྡུག་བསྔལ་ལས་གྲོལ་ནས་ཨ་ནི་ཕ་གི་ད་བདེ་བ་ནས་བདེ་བའི་ལམ་བརྒྱུད་བྱས་ནས་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་དང་། ཨ་ནི་ང་རང་ཚོ་དེ་ད་ལྟ་ཡོད་པ་ཚོ་ཡིན་ན་ཡང་ད་ཚང་མ་ལོག་གི་བསམ་པའི་རེ་བ་འགྲུབ་ཐུབ་ཡ་དེ་ལྷག་པའི་བསམ་པས་ཀུན་ནས་བསླངས་པའི་སྒོ་ནས་བྱས་པ་ཡིན་ན་དེ་ཏན་ཏན་འགྲུབ་ཐུབ་ཀྱི་རེད་གསུངས། གང་ཡིན་ཟེར་ན་མི་བསོད་ནམས་ཡོད་ན་ཨེ་ནི་རང་བཞིན་གྱིས་ལས་འགུལ་འགྲུབ་ཐུབ་ཀྱི་ཡོད། བསོད་ནམས་མེད་ན་ཨེ་ནི་ག་རེ་ག་འདྲས་ཀྱི་ཕ་གི་ད་ཅིག་ཁ་སོ་རེ་ཤུགས་དང་མ་སོང་ན་བརྒྱབ་པ་ཡིན་ན་ཡང་འབྲས་བུ་སོན་ཐུབ་ཡ་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཚང་མ་ལོག་བསོད་ནམས་བསགས་ཡག་གི་ཆེད་དུ་བསོད་ནམས་བསགས་ཡག་གི་ད་གཞི་རྩ་རུ་གཙོ་བོ་དེ་ཡིན་ནི་ད་ལྷག་པའི་བསམ་པ་སྐྱེ་ལྷག་བསམ་ཡག་པོ་སྐྱེ་ཡག་དེ་གལ་ཆེན་པོ་སོང་ཙང་དེ་འདྲས་ཅིག་སྐྱེ་ཐུབ་པ་ཡིན་ན་ཨེ་ནི་ཤི་གསོན་རང་གཞན་འཕྲལ་ཕུགས་ཚང་མ་ལོག་ལ་ཡ་སྤྱི་སྒེར་ཚང་མ་ལོག་ལ་ཡ་ད་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་བསམ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ལྟ་བུ་ཞིག་བྱེད་ཐུབ་ཡག་ལ་ཡ་གང་གས་ཕ་གི་ད་ཤུགས་སྣོན་མ་སོང་ན་སྐྱོན་པ་ཡིན་ན། ཨ་ནི་ཏན་ཏན་ག་ཞུ་དགོས་རེད། རེ་བའི་འབྲས་བུ་སྨིན་ཐུབ་པ་ཡོང་གི་རེད་བསམ་གྱི་འདུག་བོད་ཆུ་འབྲུག་གནམ་ལོ་ཤར་ཡོད་གོང་ལ་དེ་སྔ་དྲན། བོད་གཞིས་བྱེས་གཉིས་ཀྱི་སྔ་སོར་ཡོངས་གྲགས་ཟེར་དེ་ཟེར་དགོས་རེད། ད་དེ་ནས་གསང་སྔགས་འཆང་བ་གཡུང་དྲུང་བོན་གྱི་ལྷ་སྡེ་དེ་བོན་པོ་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི། སྙིང་ཐག་པ་ནས་གུས་བཏུད་དང་བཅས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་ཚོ་མི་མང་ཡོངས་ཀྱིས་ད་ནམ་རྒྱུན་ནས་སྙིང་ལ་བསྣམས་འདུག་ཡིན་གྱི། ད་བཞེས་པ་རྒྱུ་གཉིས་བསྡད་སྡོད་ཀྱི་ཡོད་རེད། ད་དེའི་སྐོར་ལ་ནི་ཡིན་ནས་ད་ང་ཚོ་འགོ་ཁྲིད་གསར་པ་རྒྱུན་ལས་རྣམ་པ་དེ་ཚོ་གང་ག་གི་དེ་དུས་གོང་ཤེས་འདི་སྔ་མ་ནས་ཕྱག་ལས་མུ་མཐུད་འཕྲོ་སྐྱོང་ཡག་པོ་ཟིག་ཡོད་དང་ཡོད་བཞིན་པ་དེ་ཐོག་ནས་ཡག་པོ་ཟིག་ཡོང་བའི་རེ་བ་ཡིན། དེ་ནས་ད་སྐྱབས་མགོན་རྒྱལ་ཡོངས་པོ་ནམ་རྒྱུན་ནས་ཐུགས་ལ་ཡོད་པའི་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཟེར། ད་ཆོས་དང་རིག་གཞུང་ཟེར་གྱི་དེ་གཉིས་ཀ་ད་ཡོངས་རྫོགས་ཀྱི་ད་དེ་ཅི་ཟེར་དགོས། ཆོས་དང་རིག་གཞུང་དེ་ད་མཐའ་གཉིས་སུ་མ་བརླག་པ། ད་ལྟ་ངོས་ནས་མུ་མཐུད་ནས་ཡར་རྒྱས་གོང་འཕེལ་མཐའ་གསལ་བའི་ཡུལ་དུ་འགྲོ་དང་འགྲོ་བཞིན་པ་དེ་འདྲའི་ཡག་པོ་འདུག་དེ་ཡིན་ན་ད་ང་ཚོ་གི་གཙོ་བོ་ཆེ་ཤོས་དེ་བོད་མི་མང་གི་འགྲོ་བ་ཡོངས་ཀྱི་འགྲོ་བ་མི་ཡི་ཐོབ་ཐང་དེ་མགོ་ལ་ད་པ་དེ་རེད། ད་དེ་རེ་བ་རེ་སྒུག་ཅིག་བསྡད་དུས་བར་ད་དེའི་ཆུ་ཚོད་ལ་ང་ཚོ་སེམས་ཀྱི་གང་ག་གི་ཅིག་ཐུགས་ཀྱི་སྨོན་ལམ་ཡག་པོ་ཅིག་གནང་། དེ་བཞིན་གྱི་རྣམ་པ་ཚོ་ཡིན་ནའི་དེ་ཕྱག་ལས་ཡག་པོ་ཚེ་འདི་རྣམ་པ་ཡག་པོ་ཡོང་གི་ཡོད་པ་ཅིག་དབུ་ཁྲིད་དགོས་ནས་དེ་ང་ཚོ་ཕྱི་ནང་གཉིས་སུ་མ་ལོངས་པ་དེ་དབུ་མའི་ལམ་ལ་ཡག་པོ་བཞུགས། དེ་འདྲ་བྱས་ཡིན་ན་དེ་ད་ང་ཚོ་བདེན་པའི་མཐའ་གསལ་བ་ཟེར་ཡོང་རྒྱུ་རེད་བསམ་པའི་རེ་བ་ཆེན་པོ་ཡོད། དེ་འདྲ་གང་ག་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། རྒྱ་གར་འཕགས་ཡུལ་དང་། འཕགས་ཡུལ་ཉི་ཟླར་གྲགས་པ། འཕགས་མཆོག་སྤྱན་རས་གཟིགས་ཀྱི་གདུལ་ཞིང་། གངས་ཅན་གྱི་ལྗོངས་ཀྱི་ཉེ་འདབས་སུ་གནས་པའི་ཧི་མ་ལ་ཡའི་རི་རྒྱུད་དང་། རྒྱ་ནག་བཅས་ཀྱིས་མཚོན་འཛམ་གླིང་སྤྱིར་འཁོད་སྤྱིར་གནས་པའི་སྐྱེ་བོ་ཡོངས་ལ། བོད་རྒྱལ་ལོ་2139་ཆུ་འབྲུག་ལོ་གསར་དུ་བཞད་པའི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་། མ་འོངས་འབྱུང་འགྱུར་འཛམ་གླིང་ཡོངས་ལ་ཕན་ཚུན་བསམ་སྦྱོར་ངན་པའི་དམག་འཁྲུག་དང་། ནད་ཡམས་མུ་གེ། འབྱུང་བ་འཁྲུགས་པའི་ཉེར་འཚེའི་རིགས་མཐའ་དག་ཞི་ཞིང་། བྱམས་བརྩེ་གི་བསམ་སྦྱོར་བཟང་པོ་རང་གཞན་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་རྫོགས་ལྡན་གསར་པའི་དཔལ་ལ་སྤྱོད་པའི་སྐལ་བཟང་ཡུན་རིང་མྱུར་དུ་འབྱུང་བའི་ཆེད་ནས་བསླུ་མེད་དཀོན་མཆོག་གསུམ་ལ་གདུང་ཤུགས་ཀྱིས་གསོལ་འདེབས་དང་འབྲེལ་སྐྱེ་བོ་ཡོངས་ལ་འབོད་སྐུལ། གསུང་འཕྲིན་འདི་བརྒྱུད། ལྷག་པར་བོད་སེར་སྐྱ་མི་མང་ཡོངས་ལ་ཆེད་ཞུ། དེང་སྐབས་ཕྱི་ནང་གི་རྐྱེན་སྣ་ཚོགས་ལ་བརྟེན་ནས་དཀའ་ངལ་ཆེན་པོ་བྱུང་བར་བཟོད་བསྲན་དང་། བོད་གངས་ཅན་གྱི་མགོན་སྐྱབས་འཕགས་མཆོག་སྤྱན་རས་གཟིགས་ནས་ཁོང་ཐུགས་བསྐྱེད་དང་སྨོན་ལམ་ཅི་ལྟར་མཛད་པ་ཐུགས་བཞེད་ལྟར། ལྷུན་གྱིས་འགྲུབ་པའི་གསོལ་འདེབས་ལ་རྒྱུན་དུ་བརྩོན་ན། རིང་མིན་དཀའ་ཁག་མཐའ་དག་སེལ་ནས། འགྲོ་དོན་ལྷུན་གྱིས་འགྲུབ་པ་ཡོང་ངེས་དེ་དོན་དགོངས་འཇགས་འཚལ། དགའ་ལྡན་ཁྲི་ཐོག་102་ཀྱི་མཚན་གྲལ་དུ་འཁོད་པའི་ལ་དྭགས་རི་རྫོང་སྤྲུལ་མིང་ཐུབ་བསྟན་ཉི་མའི་དགོངས་སེལ་ལ་ཕུལ། ད་ཐོག་མ་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ ཞུ་བ་དང་ཆབས་ཅིག་ཨ་ནི་ང་རང་གི་རེ་འདུན་ཚིག་རེ་གཉིས་ཅིག་ཏུ་ཞུ་འདོད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་རྒྱལ་བ་རིན་པོ་ཆེ་ཡིད་བཞིན་ནོར་བུས་ཨ་ནི་དུས་རྒྱུན་དུ་བཀའ་སློབ་གནང་བ་བཞིན། ད་ནས་བཟུང་ང་རང་ཚོ་ཚང་མ་ལོ་ཡ་རབས་བཟང་སྤྱོད་དང་དགེ་བའི་ཕྱོགས་སུ་མི་ཚེ་སྐྱོལ་ཐབས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་དུ་ཞུ་ཡ་ཡིན། གང་ཡིན་ཟེར་ན། དེ་ཨ་ནི་སྒེར་གྱི་ངོས་ནས་བལྟས་ན་ཨ་ནི་ང་ཚོའི་མི་ལུས་རིན་པོ་ཆེ་འདི་འཕྲོ་བརླག་མ་འགྲོ་ཡ་ཅིག་དང་མི་ཚེ་དོན་དང་ལྡན་པ་ཅིག་ཨ་ནི་ཆགས་ཡ་དང་། ཨ་ནི་སྤྱིའི་ངོས་ནས་བསམ་བློ་བཏང་པ་ཡིན་ནའི་ཨ་ནི་ང་ཚོའི་བོད་མི་སྤྱི་མཐུན་བསོད་ནམས་ཀྱི་ལས་དེ་ཨ་ནི་ཡར་རྒྱས་ཅིག་འགྲོ་བ་ལ་ཡ། ཨ་ནི་ང་ཚོ་བོད་མི་མི་རེ་ངོ་རེ་ལ་ཨ་ནི་རག་ལས་ཡོད་དུས་ཙ་ནས། དམིགས་བསལ་གྱི་ང་ཚོ་བོད་མི་མི་རེ་ངོ་རེ་ལ་ཡ་ཨ་ནི་འགན་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་ལ་བཞུགས་པའི་ང་ཚོའི་བོད་རིགས་སྤུན་ཟླ་རྣམ་པ་ཚོ་རང་དབང་མེད་པར་བཙན་དབང་གི་འོག་ལ་བཞུགས་ཡོད་དུས། ང་ཚོ་རང་དབང་ལུང་པར་བཞུགས་པའི་བོད་མི་ཚང་མས་ཨ་ནི་ནམ་ཞག་རྒྱུན་དུ་ཕྱག་མཆོད་འབུལ་སོགས་ཀྱི་སྐབས་སུ་ཨ་ནི་སྔོན་དུ་ཨ་ནི་ཀུན་སློང་བཅོས་གནང་པའི་སྐབས་སུ་ཨ་ནི་སྤྱིར་འཛམ་བུ་གླིང་ཞི་བདེ་ཡོང་ཡ་ཅིག་དང་། ཨ་ནི་ཡང་སྒོས་ཨ་ནི་ག་ཚོད་རེད་གཞིས་ལ་བཞུགས་པའི་བོད་མི་རྣམ་པ་ཚོ་མ་བརྗེད་པ་གནང་རོགས་གནང་། ཨ་ནི་བོད་ལ་བཞུགས་པའི་ང་ཚོ་བོད་རིགས་སྤུན་ཟླ་རྣམ་པ་ཚོ་ཚང་མ་ལོ། ཨ་ནི་རྣམ་པ་ཚོ་མང་པོ་ཞིག་ནི་ད་ནི་གསུང་ཆོས་ལ་ཡ་ཨ་ནི་རྡོ་རྗེ་གདན་ཕེབས་ཡོད་ཤག་རེད། ཨ་ནི་དེ་ཡིན་དུས་ཡ་རབས་བཟང་སྤྱོད་དང་དགེ་བའི་ཕྱོགས་ལ་ཡ་ཨ་ནི་ད་གིན་ཞུས་པ་ནང་བཞིན་རེད། དེའི་ཐོག་ནས་འབད་བརྩོན་གནང་ཡ་དང་། ཨ་ནི་བོད་དོན་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་ཨ་ནི་འདུག་སྨོན་འདུན་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ལ་ད་ད་ལོ་ང་ཚོ་གི་ད་ལོ་གསར་ལ་ཐག་ཉེ་བོ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་གི་ཅིག་ད་ནམ་རྒྱུན་ཅིག་བོད་ཀྱི་ལོ་གསར་ད་ཅིག་སྲུང་བརྩི་རྒྱས་པོ་ཞེ་པོ་ཅིག་རྣམ་པ་ཚང་མས་གནང་གི་ཡོད་རེད། ཡིན་ནའི་ད་ད་ལོ་ཅིག་དེ་འདྲའི་གི་ད་ཅིག་ཡིད་སྐྱོ་བའི་གནས་ཚུལ་མང་པོ་ཅིག་ད་བོད་ཀྱི་ནང་དེ་འདྲ་བྱུང་དུས་ཙམ་པ་ང་ཚོ་ད་དམིགས་བསལ་གྱི་ཅིག་ཁ་གསོ་བ་ད་ཅིག་ཕྱག་མཆོད་འབུལ་དཀོན་མཆོག་ལ་ཡ་ཅིག་གསོལ་བ་སྨོན་ལམ་བཏབ་ཡ་དང་བསྔོ་སྨོན་བྱེད་ཡ་ད་དེ་ཚོ་ནི་ཡོད་དེར་མ་གཏོགས་ཅིག་གཞན་དམིགས་བསལ་གྱི་ད་ལོ་གསར་གྱི་ཅིག་གྲ་རྒྱས་པ་ནམ་རྒྱུན་ནང་བཞིན་བྱས་བྱས་ཅིག་ལོ་གསར་སྲུང་བརྩི་ཞུ་ཡ་ད་དེ་ཚོ་ད་ད་ལོ་ང་ཚོ་ཚང་མས་ད་དགོངས་བཞིན་པ་རེད། དེ་ནས་བྱེད་ཀྱི་མེད་པ་རེད། ཡིན་ནའི་ཅིག་ད་ཚང་མ་ལ་ཅིག་ལོ་གསར་པ་འདིའི་ནང་ལ་དེ་ཅིག་ང་རང་ངོས་ནས་ཅིག་བཀྲ་ཤིས་པ་དང་དེ་ཅིག་ལོ་ལེགས་པོ་ཡོང་ཡ་ཚང་མ་གི་ཅིག་དེ་ནས་བསམ་པའི་ཅིག་དོན་ཚང་མ་ཡག་པོ་ཅིག་འགྲུབ་ཐུབ་ཡ། ད་ནང་བཞིན་ཅིག་བོད་ནང་ཡིན་ནའི་རེད། རྒྱ་གར་ནང་ཡིན་ནའི་རེད། ག་བ་ཡིན་ནའི་ཅིག་ད་བོད་པ་བྱེད་བསྡད་མཁན་ཚང་མ་ལ་ཅིག་བསྡད་བསྡད་མཁན་རེད་དེ་རེད། ད་ག་ནང་བཞིན་ཅིག་ད་འགྲོ་ཚར་མཁན་གྲོངས་ཚར་མཁན་རེད་དེ་རེད། དེ་ཚོ་ཚང་མ་ལ་ཅིག་བསྔོ་སྨོན་དང་དེ་ཚོ་ཚང་མ་གི་ཅིག་ད་འདོད་པ་གང་ཡིན་པ་ཤི་བོ་ཚང་མ་ཡིན་ནའི་གང་ཡིན་ནའི་དེ་ཚོ་ཚང་མ་གི་ཅིག་སེམས་པ་ནང་ལ་ཅིག་བསམ་པ་མ་འགྲུབ་པ་འགྲུབ་ཡག་གི་ཅིག་རེ་བ་ཆེན་པོ་ཡོད་དེ་དེ་ཚོ་ཚང་མ་ཅིག་འགྲུབ་ཡག་གི་སྨོན་འདུན་དང་། དེ་ཅིག་ཚང་མ་ལ་ཅིག་ཡག་པོ་ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོང་ཡག་གི་དེ་ནི་སྨོན་འདུན་དང་ད་དེ་འདྲའི་གི་དེ་ནི་སྨོན་ལམ་ཡོད། ང་ཚོ་ད་སྤྱིར་བཏང་བོད་ནང་དེ་འདྲའི་གི་གནས་ཚུལ་ཅིག་རབ་དང་རིམ་པ་བཞིན་ཉི་མ་གཅིག་མ་རེད། ཉི་མ་གཉིས་མ་ཉི་མ་རེ་རེ་བཞིན་དེ་ནི་བོད་ཀྱི་ནང་ལ་དེ་ནི་ཅིག་དགེ་འདུན་པ་རྣམ་པ་གི་གཞན་མི་ཕར་ཕྱོགས་ལ་དེ་ནི་ཅིག་གནོད་པ་སྐྱེལ་ཡ་དང་དེ་འདྲའི་ཕར་བཞག་ནས་དེ་རང་སོ་སོ་གི་དེ་ནི་ཅིག་རང་ལུས་ད་མེ་སྲེག་བཏང་ནས་དེ་འདྲའི་གི་ད་ཅིག་ཞི་བའི་དེ་འདྲའི་ཐོག་ནས་དེ་ནི་ཅིག་ངོ་རྒོལ་དེ་འདྲའི་གནང་། དེ་འདྲའི་དངོས་གནས་དྲང་གནས་ཅིག་གི་ད་བོད་ཀྱི་སྤྱི་པའི་དོན་དག་དེ་འདྲའི་གི་དེ་གནང་བ་འདྲ་གནང་འོང་དུས་ཙམ་པ་གཅིག་ནས་བོད་ཀྱི་དོན་དག་འདྲ་གནང་མཁན་དེ་ལ་དངོས་གནས་དྲང་གནས་དགའ་བ་སྒོམ་ཐུབ་ཡ་དང་སྤོབས་པ་སྐྱེ་ཐུབ་ཡ་དེ་འདྲའི་ཅིག་ཡོང་གི་འདུག་དེ་ནི་གཉིས་ནས་དངོས་གནས་ཀྱང་དེ་འདྲའི་ཅིག་ད་གནས་ཚུལ་དེ་འདྲའི་ཐབས་སྡུག་པོ་ག་རེ་ཟེར་དགོས་ད་དེ་འདྲའི་ཅིག་ཡོང་དུས་ཙམ་པ་ཅིག་ད་བོད་པ་ཟེར་ན་བོད་རིགས་ཡིན་པ་གཅིག་པ་རེད། ད་དེ་ཡིན་དུས་ག་འདྲས་མེད་ནས་དེ་རང་སོ་བོད་རིགས་ཡིན་པའི་ཆ་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཚོར་བ་སེམས་པ་སྐྱིད་པོ་མེད་པ་ད་ག་འདྲས་ཡོང་གི་རེད། དེ་ནས་ད་ག་རེ་ཟེར་དགོས། མི་ཁ་ཤས་ཅིག་གིས་དེ་ནི་གང་ཡིན་གོ་བསམ་པའི་འཁྱེར་ཕྱོགས་དཔེར་ན་རྒྱ་མི་ནང་ལ་ཡིན་ནའི་རེད། ད་རེད་མི་ཁ་ཤས་ཅིག་དེ་འདྲའི་མགོ་ལ་བསྡད་དེ་མི་ཁ་ཤས་ཅིག་གིས་དེ་ནི་བསམ་པའི་འཁྱེར་ཕྱོགས་དང་དེ་འདྲའི་རང་སོ་སོ་གི་དེ་དབང་ཆ་དང་དེ་འདྲའི་ཅིག་གི་ད་དེ་འདྲའི་ཅིག་བློས་མ་ཐོངས་ཐོག་ནས་དེ་ནི་ཅིག་སྤྱིར་བཏང་གི་དེ་ནི་རྒྱ་མི་དང་དེ་བོད་པ་ཟེར་དེ་རྒྱ་བོད་གཉིས་ཀྱི་ད་འབྲེལ་བ་བར་དུ་ལས་ཅིག་འགལ་ཟླ་རྒྱ་བོད་མི་མང་བར་དུ་ལས་འགལ་ཟླ་ཆེན་པོ་ཡོང་ས་རེད་བསམ་བསམ་འགྲོ། དེ་འདྲའི་གི་ཅིག་སེམས་ལ་དངོས་གནས་དྲང་གནས་ཅིག་ཞེད་སྣང་འགྲོ་ཚོར་བ་ཆེན་པོ་ཅིག་གང་ཡིན་ཟེར་ན་ཁོ་མི་གཅིག་གཉིས་ཅིག་གི་མགོ་ལ་བསྡད་མཁན་ཁ་ཤས་ཅིག་གིས་དེ་ནི་རང་ག་རེ་ཟེར་དགོས་ཚང་མ་མར་དེ་བྱས་ནས་ག་རེ་ཟེར་དགོས་ཁོ་ཀོན་ཊོལ་དུ་མར་སོང་ནས་མར་བྱས་རྗེས་དེ་བྱས་བསྡད་ཡོད་དུས་ཙམ་པ་དེ་གི་རྐྱེན་ཁ་བྱས་རྗེས་དེ་གཅིག་དང་གཅིག་པ་གཅིག་པ་གཅིག་པ་ཕར་ ད་ལྟ་བར་དུ་ཅིག་རྒྱ་བོད་ཅིག་གི་འབྲེལ་བ་ཡག་པོ་ཡོད་དེ། རྒྱ་བོད་མི་མང་འབྲེལ་བ་དེ་ཡག་པོ་ཡོད་དེ། ཡིན་ནའི་དེ་ཚང་མ་ཡང་ག་ལེ་ག་ལེ་མེད་པ་ཆགས་མི་ཡོང་བསམ་བསམ་དེ་འདྲའི་ཅིག་གི་ཉེན་ཁ་ཡོང་ཡ་དང་ནི་སེམས་ལ་སེམས་ཁྲལ་ཡོང་ཡ་དང་། ད་དེ་འདྲའི་གི་དངོས་གནས་དྲང་གནས་དགེ་འདུན་རྣམ་པ་དེ་འདྲའི་ལོ་ཆུང་ཆུང་དེ་ཚོ་གི་ཅིག་མི་ཚེ་སྐྱེལ་ཡ་ཆ་ཚང་ཡོད་དེ། དེ་ཡིན་ནའི་ད་མི་ཚེ་སྐྱེལ་ལོང་མེད་པ་བྱས་དེ་འདྲའི་གི་ཅིག་ག་ཚོད་དགུང་ལོ་ཆུང་ཆུང་དེ་ཚོ་ནས་ནི་དེ་འདྲའི་གི་མེད་པ་བྱུང་། དེ་འདྲའི་བྱས་དངོས་གནས་དྲང་གནས་བློ་ཕམ་པ་ཡིད་སྐྱོ་བ། ཡིན་ནའི་ཕྱོགས་གཅིག་ངོས་ནས་དངོས་གནས་རང་སོ་སོའི་ངོས་ནས་ཅིག་ག་ཚོད་སྤོབས་པ་སྐྱེ་ངེས་པ་དེ་ལ་རྗེས་སུ་ཡི་རང་བྱེད་དགོས་པ་འདྲ་ཅིག་ཚོར་གྱི་འདུག་ཟེར། ང་ཚོའི་དེ་རིང་གི་ལས་རིམ་འདི་འདིར་མཚམས་བཞག་པ་ཡིན། རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ང་ཚོའི་ལས་རིམ་འདི་གཟིགས་པ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གི་ལས་རིམ་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།